ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་24ཉིན་ཡང་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ཡང་ད་རྙོག་དྲ་དེ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་17དེ་གཅིག་གསན་ན། དེ་བཞིན་ད་ལྟའི་ཆར་ཡང་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ཡང་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་གཅིག་ག་རེ་རེད་དེ་ཡང་ད་ཁ་སང་ཚེས་23གྱི་ཉིན་སོགས་ལ་ཡང་ད་ཨི་རན་གྱི་ངོས་ནས་ད་ཁ་སང་དོ་ཁ་ཟེར་དེ་ཡང་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་གསུམ་ལ་དེར་ད་ཅིག་ཡང་ད་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་ཡང་ད་ཁས་ལེན་ཅིག་ལོག་ཚར་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་གང་ལྟར་ཅིག་དེ་ཚོ་དེ་འདྲ་སོང་ཙང་ད་སྤྱིར་བཏང་ནམ་རྒྱུན་ང་ཚོ་འགྲོ་སྟངས་འདྲ་ཆགས་ན་ད་ཁ་སང་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་ད་ཁས་ལེན་དེ་ལོག་ཚར་རེད་བྱས་ནས་ཨ་ནི་ཡང་ག་ཟེར་དེ་ད་ཨ་རིའི་ངོས་ནས་ཚུར་ད་ཅིག་ཨི་རན་ལ་ཁས་ལེན་ཞིག་ལོག་ཟེར་མ་གང་ལྟར་ཨི་རན་ལ་ཚུར་ད་ཅིག་ཡ་ལན་ཞིག་ལོག་གི་དེ་རེད། གང་ལྟར་བས། གནས་སྟངས་ཅིག་རེད། དེ་ནས་ད་གང་ལྟར་མདང་དགོང་དེ་འདྲ་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་གཏོར་སྐྱོན་ཞིག་བཏང་ཚར་རེད་བྱས་ནས་ཁ་ལོ་གང་ལྟར་ཕིག་ནས་ད་ཏིག་གང་ལྟར་གནས་སྟངས་ཞེ་པོ་གང་ལྟར་ལོགས་ཀ་ཞིག་སླེབས། ཁ་ལོ་གནས་སྟངས་ཏིག་གང་ལྟར་ཅིག་དམིགས་བསལ་འདྲ་བོ་ཞིག་གང་ལྟར་ཅིག་སླེབས་ཤག་ད་འདི་ག་རེ་རེད་ཟེར་ན། ད་འདི་དེ་འདྲ་ཁ་སང་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་དེ་འདྲ་ཁས་ལེན་དེ་ལོག་ཚར་རེད་བྱས་ནས་ད་འདི་ཨ་རི་དང་ཨི་རན་ཨི་ཟི་རལ་ད་གང་ལྟར་ཁོང་ཚོ་གསུམ་བར་གྱི་ཨ་ནི་དཀའ་ངལ་དེ་གང་ལྟར་དཔེ་ད་ཅིག་སེལ་ཚར་ཡོད་པ་ཡང་མ་གང་ལྟར་ཁོང་ཚོ་གསུམ་བར་གྱི་རྙོག་དྲ་དེ་གང་ལྟར་ད་ཅིག་མཇུག་སྒྲིལ་ཚར་ཡོད་དེ་རེད། གང་ལྟར་དཔེ་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་སླེབས་ཤག་ད་དེ་ཡང་ད་ཁ་སང་ད་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་ད་ཁས་ལེན་དེ་ལོག་ཚར་རེད་བྱས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་སྤྱིར་བཏང་ཌོ་ནལ་ཁྲོམ་ངོས་ནས་ཁ་ལོ་ད་ཅིག་སྤྱིར་བཏང་ནམ་རྒྱུན་ནས་གསལ་བསྒྲགས་ག་རེ་བྱས་ཟེར་ན་ད་གང་ལྟར་ཨི་རན་གྱི་གཏོར་སྐྱོན་བཏང་དེ་ལ་གཞིགས་པའི་ཨ་ནི་ཨ་རི་གི་ཁ་ལོ་ད་ཅིག་ཕར་ཨི་རན་ལ་ཁས་ལེན་ཞིག་ལོག་པ་ཡིན་མིན་ཡང་གང་ལྟར་ཡང་མ་གང་ལྟར་ཕར་ད་ཅིག་ཡ་ལན་སྤྲད་ཡིན་པའི་དེ་རེད། གང་ལྟར་བས། གསལ་བསྒྲགས་འདྲ་བྱེད་དགོས་ཀྱི་ཡར་དེ་ནས་ད་གང་ལྟར་མདང་དགོང་ཌོ་ནལ་ཁྲོམ་ངོས་ནས་རྦད་དེ་གསལ་བསྒྲགས་ལོགས་ཀ་བྱས། ད་དེ་གསལ་བསྒྲགས་ལོགས་ཀ་ག་རེ་བྱས་ཟེར་ན་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་ཁ་ལོ་ད་ཅིག་ཞི་བའི་ཐོག་ནས་གྲོས་བསྡུར་བྱེད་ཀྱི་ཡོད། ཡང་མིན་ན་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་ལ་ད་ཅིག་ཞི་བའི་ཐོག་ནས་ཨ་ནི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་དེ་རེད། གང་ལྟར་བས་ཁོ་རང་གསལ་བསྒྲགས་འདྲ་བྱས་འདུག་བ་རོ། དེ་ཚོ་ཤུགས་ལ་རྡོག་རྡོག་ད་གང་ལྟར་ད་ཁ་སང་ཨི་རན་ཁས་ལེན་ལོག་པ་སོགས་ལ་ཨ་ནི་ཨ་རིའི་ངོས་ནས་ཕར་ད་ཅིག་ཨི་རན་ལ་ཁས་ལེན་གལ་ལོག་ཡ་མིན་པ་དེ་ལས་ལྡོག་སྟེ་ད་གང་ལྟར་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ཡིན་མིན་དེ་རེད། གང་ལྟར་བས་རྣམ་འགྱུར་དེ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བསྟན་ཤག་ད་ལྟ་དཔེར་ན་ད་ཁ་སང་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་ཁས་ལེན་ལོག་ཚར་རེད་བྱས་ཐང་ལ་ཨ་ནི་ཌོ་ནལ་ཁྲོམ་ངོས་ཏིག་ག་ལ་སྐད་ཆ་ཁྱད་སོ་ག་ལ་ཟེར་ན་བས་དེ་ཨི་རན་ལ་ཐུགས་རྗེ་གནང་ལབ་ཡིན། ག་རེ་བྱས་ཐུགས་རྗེ་གནང་ལབ་ཡིན་ཟེར་ན། ད་ཁ་སང་ཨི་རན་ངོས་ནས་ཨ་ནི་ཨ་རི་ལ་སུ་བས་གཏོར་སྐྱོན་དེ་མ་བཏང་སྔོན་ལ་གང་ལྟར་ད་ཅིག་ཨ་རི་ལ་ཅིག་བརྡ་ཞིག་བཏང་ཡོད་པ་གང་ལྟར་ཨ་རི་ལ་གང་ལྟར་བས་ད་ཅིག་ལན་ཞིག་སྤྲད་སོང་། སོ་དེ་འདྲ་སོང་ད་གང་ལྟར་མདང་དགོང་དེ་ད་ཨི་རན་གྱི་གཏོར་སྐྱོན་དེ་ངོས་ནས་གང་ལྟར་བས་ད་ཅིག་དེ་འདྲ་ག་ཟེར་དེ་ཁ་ཆེ་གི་རྒྱལ་ཁབ་ཀ་ཏར་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་དམག་སྒར་དང་གང་ལྟར་ཨ་རི་དམག་མི་ཚོ་དམིགས་བསལ་དེར་གང་ལྟར་དཀའ་ངལ་དེར་གས་འཕྲད་ཡས་མ་སོང་། དེ་འདྲ་སོང་ཙང་ཨ་ནི་གང་ལྟར་བ་ཨི་རན་ལ་ཐུགས་རྗེ་གནང་། ད་ཐུགས་རྗེ་གནང་ལབ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དེ་ད་ཨི་རན་གྱི་ཁ་ལོ་ད་བས་གཏོར་སྐྱོན་དེ་ཞེ་པོ་ཞིག་སྐྱོ་བོ་ཨ་ནི་དེ་བས་དེ་ཞེ་པོ་ཞིག་ཁ་ལོ་ད་ཅིག་ཚད་དམའ་བོ་འདྲ་ཡིན་པའི་དེ་རེད། གང་ལྟར་ཁོ་རང་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་སོང་། དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ད་གང་ལྟར་མདང་དགོང་དེ་ད་ཨི་རན་གྱི་གཏོར་སྐྱོན་དེ་བཏང་ཚར་རེད་བྱས་ནས་ད་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་བར་གྱི་དཀའ་ངལ་ཅིག་སེལ་ཐུབ་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་ཌོ་ནལ་ཁྲོམ་ངོས་ནས་ད་ཁོང་ཚོ་གསུམ་བར་གྱི་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་དགོས་རེད་ལབ་ནས་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་གི་རྗེས་ནས་ཕལ་ཆེར་ཆུ་ཚོད་1-2ཀྱི་རྗེས་ནས་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་སོང་ན་ད་དེ་ད་ལྟ་ཨི་ཟི་རལ་དང་ཨི་རན་གཉིས་བར་ལ་ད་ཅིག་ཁ་ལོ་གང་ལྟར་དམག་མཚམས་བཞག་ཡིན་པའི་དེ་རེད། གང་ལྟར་བས་མོས་མཐུན་བྱུང་ཡོད་པ་ཡང་མ་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ཨ་ནི་དམག་མཚམས་བཞག་ག་ཡིན་པའི་དེ་རེད། གང་ལྟར་བས་ད་གང་ལྟར་ཁས་ལེན་འདྲ་བོ་ཞིག་བྱུང་སོང་ལབ་དེ་རེད། གང་ལྟར་ཁོ་རང་བས་གསལ་བསྒྲགས་བྱས་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དེ་ད་ཨི་རན་གྱི་གཏོར་སྐྱོན་དེ་གི་རྗེས་ནས་ད་ཁོང་ཚོ་གསུམ་བར་གྱི་དཀའ་ངལ་དེ་ད་ཅིག་སེལ་ཐུབ་སྐྱོ་སོ་རེད་མ་གང་ལྟར་དཀའ་ངལ་དེ་ག་ལ་ད་ཅིག་ཞི་བའི་ཐོག་ནས་སེལ་ཡི་གང་ལྟར་རེ་བ་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ཡང་ང་ཚོ་ཏིས་ག་ལ་གནས་ཚུལ་ཡང་རྙོག་དྲ་ཚ་བོ་ཞིག་ག་ལེ་འདུག་ཟེར་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་གང་ལྟར་ག་ལ་ད་ཅིག་དེ་ལྟར་ཨི་ཟི་རལ་དང་ཨི་རན་ཁོ་གཉིས་ཆ་ངོས་ནས་ག་ལ་ད་ཅིག་གང་ག་ལ་དམག་མཚམས་བཞག་ཡས་དེ་རེད། གང་ལྟར་མོས་མཐུན་བྱུང་ཡོད་མ་དེ་རེད། གང་ལྟར་བས་ཁས་ལེན་སུ་ར་བྱུང་སོང་ན་གང་ལྟར་སྐད་ཆ་ཅིག་གང་ལྟར་གསལ་བསྒྲགས་རོ་བྱས། ད་དེ་གསལ་བསྒྲགས་བྱས་ཚར་རེད་བྱས་ད་ག་རང་ནས་ཨ་ནི་ཡང་ཨི་རན་ངོས་ནས་ད་དེ་གང་ལྟར་ག་ལ་ད་ཅིག་གང་ལྟར་ཁས་ལེན་བྱེད་དུ་གང་ལྟར་རྩིས་མེད་ཀྱི་ཐོག་ནས་ཨ་ནི་ཨི་ཟི་རལ་ལ་ཡང་གཏོར་སྐྱོན་དེ་བཏང་ཡོད་དེ་རེད། ཡང་གནས་ཚུལ་ཐོན་གྱི་འདུག་བ། འདིར་གནས་ཚུལ་དེ་ཙམ་མ་ཡིན་པ་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཨི་རན་ངོས་ནས་ཨ་ནི་དེའི་གང་ལྟར་ཅིག་ཁས་ལེན་བྱེད་རྒྱུ་ཚོ་ལ་ཨ་ནི་རྩིས་མེད་ཐོག་ནས་ཨི་ཟི་རལ་ཚུར་གཏོར་སྐྱོན་བཏང་སོང་། དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་དེ་ལ་གཞིགས་པའི་གང་ལྟར་ཅིག་ཨི་རན་ལ་ཕར་གང་ལྟར་ཡང་སྒོ་ནས་ཁས་ལེན་ལོག་ག་ཡིན་པའི་སྒོ་ནས་གང་ལྟར་ཡ་ལན་སྤྲད་ཡིན་པའི་དེ་རེད། ཡང་གང་ལྟར་བས་གསལ་བསྒྲགས་སོགས་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ག་ལ་ད་ཅིག་ ད་དམག་མཚམས་བཞག་གསལ་བསྒྲགས་བྱས་ཚར་རེད་རྗེས་ནས་ཡང་གང་ལྟར་འགོ་ནས་གང་ལྟར་བས་རྙོག་དྲ་ཡོང་བ་འགོ་ནས་གང་ལྟར་བས་ད་ཅིག་དཀའ་ངལ་ཞིག་ཡོང་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཁ་ལོ་ད་ཅིག་དེ་ད་ཨི་རན་དང་ཨི་ཟི་རལ་གཉིས་ཀྱི་ངོས་ནས་ད་ཅིག་དམག་མཚམས་བཞག་གི་མོས་མཐུན་བྱུང་སོང་ལབ་ནས་གསལ་བསྒྲགས་དེ་བྱས་ཚར་རེད་རྗེས་ནས་ད་སྤྱིར་བཏང་ལམ་སང་ད་ཨི་ཟི་རལ་དང་ཨི་རན་ཁ་གཉིས་ཀ་གང་ལྟར་གཞུང་འབྲེལ་ཐོག་ནས་ལམ་སང་དེར་ལན་གང་ཡང་བརྒྱབ་མ་སོང་བ། ད་ཡིན་ན་གང་ལྟར་ཆུ་ཚོད་ག་ལ་གང་འཚམ་རྗེས་ནས་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ལས་ཁུངས་ཡང་གང་ལྟར་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་དེ་ཁས་ལེན་ཡོད་པའི་དེ་རེད་གང་ལྟར་བས་གསལ་བསྒྲགས་བྱས་སོང་བ། ནེ་ཐན་ཡ་ཧུ་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་རྗེས་ལ་ཨི་རན་ངོས་ནས་དེ་འདྲ་བོ་གང་ལྟར་བས་ད་ཨི་རན་གཞུང་ངོས་ནས་གང་ལྟར་དེ་འདྲ་བོ་ཅིག་གསལ་བསྒྲགས་བྱས་ཡོད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ལྟ་ན་དེ་འདྲའི་གསལ་བསྒྲགས་བྱས་པ་ན་གང་ལྟར་ད་གང་ལྟར་ཁོ་གཉིས་བར་ལ་ད་རུང་གང་ལྟར་བས་ད་ཅིག་དཀའ་ངལ་ཞིག་ཡོང་གི་ཡོད་ཡང་མ་གང་ད་རུང་གང་ལྟར་ཕན་ཚུན་བར་ལ་ད་ཅིག་གཏོར་སྐྱོན་ཞིག་བཏང་གི་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ཁ་གསལ་དེ་ད་ལྟ་ཕལ་ཆེར་ད་ལྟ་རང་ཆུ་ཚོད་1་སྔོན་ནས་ད་ལྟ་ཨི་རན་གྱི་རྒྱལ་ས་ཏེ་རན་སོགས་ནང་ལ་ཨ་ནི་འགོ་ནས་གང་ལྟར་བས་ཡིན་ན་ད་ཅིག་གཏོར་སྐྱོན་དེར་བྱུང་ཡོད་མ་ཡང་མ་གང་ལྟར་འགོ་ནས་གང་ལྟར་བས་ཡིན་ན་ཅིག་འབར་གང་ལྟར་ཅིག་འབར་གས་སོགས་བྱུང་གནས་ཚུལ་ཐོན་གྱི་འདུག་བ། རྒྱལ་ས་ཏེ་རན་ཙམ་མ་ཡིན་པ་ཁ་ཚ་ད་ཨི་རན་བྱང་ཕྱོགས་ལ་རྒྱུ་དེར་ཨི་རན་གྱི་ཕལ་ཆེར་ད་ཅིག་གྲོང་ཁྱེར་དེ་འདྲ་བ་ཧིན་ལ་འགྲོ་དེ་ཚོ་ནང་ལ་འབར་གས་དང་བྱུང་གནས་ཚུལ་ཐོན་གྱི་འདུག་བ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་གང་ལྟར་ཕར་ད་ཅིག་ཁས་ལེན་སོགས་ཅིག་ལོག་ཡོད་པའི་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ཁ་གསལ་དེ་ཨི་རན་གྱི་ངོས་ནས་ད་ཅིག་དམག་མཚམས་བཞག་གི་གྲོས་ཆོད་འདྲ་བོ་དེ་ལ་རྩིས་མེད་ཐོག་ནས་ཨི་ཟི་རལ་ལ་སུ་གང་ལྟར་ད་ཅིག་གཏོར་སྐྱོན་འདྲ་བཏང་བ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་ངོས་དེ་ལ་གཞིགས་པའི་ཕར་གང་ལྟར་ཨི་རན་ལ་གཏོར་སྐྱོན་བཏང་ལ་ཡོད། འོ་དེ་འདྲ་སོང་ཙང་དེ་ཚོ་དང་འབྲེལ་བའི་ཐོག་ནས་ད་ཕལ་ཆེར་དེ་རིང་རང་ཡིན་ས། དེ་རིང་ད་ལྟ་ཚེས་24་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་དྲི་བ་དྲིས་སྐབས་སུ་དེའི་སྐབས་སུ་ཌོ་ནལ་ཁྲོམ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ད་ཅིག་ག་རེ་ཟེར་དེ་ཨི་རན་དང་ཨི་ཟི་རལ་གཉིས་ཆ་ལ་ཞེ་པོ་ཞིག་རླུང་ལངས་འདུག་བས། ད་ད་ལྟ་ཟེར་ལ་བས་དེ་ཌོ་ནལ་ཁྲོམ་ཁོ་རང་ལ་ཆ་མཚོན་པ་ན་ཨི་རན་དང་ཨི་ཟི་རལ་གཉིས་ཆ་ལ་ཞེ་པོ་ཞིག་གང་ལྟར་ཁ་ལོ་ད་ཅིག་རླུང་ལངས་ཙམ་པ་ནི་དམིགས་སུ་བཀར་བྱས་བས་དེ་ཨི་ཟི་རལ་ལ་ཞེ་པོ་ཞིག་རླུང་ལངས་ཀྱི་ཡོད་དེ་རེད། གང་ལྟར་ཁོ་རང་བས་སྐད་ཆ་བཤད་ཀྱི་འདུག་བ། ད་དེ་ཡང་དཔེར་ན་ཁ་གསལ་དེ་ད་ཅིག་ད་ཨི་ཟི་རལ་གྱི་ལབ་ཡ་བྱས་ན་ད་ཁ་ལོ་ད་ཅིག་དམག་མཚམས་བཞག་ཡ་གྲོས་ཆོད་དེ་རྩིས་མེད་ཐོག་ནས་ད་ཚུར་ཁ་ལོ་ད་དམག་མཚམས་བཞག་ཡ་གི་གྲོས་ཆོད་དེ་ལ་རྩིས་མེད་བཏང་ཡ་དེ་ཨི་རན་རེད་ཞེས་དེ་རིང་གང་ལྟར་གསལ་བསྒྲགས་འདྲ་བོ་བྱས་ཤག་དེ་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལབ་ཡ་བྱས་ན་ཨི་རན་ཙམ་མ་ཡིན་པ་དེ་ཨི་རན་དང་ཨི་ཟི་རལ་གཉིས་ཆ་ངོས་ནས་གང་ལྟར་ད་ཅིག་ཁ་ལོ་ད་ཅིག་དེའི་གྲོས་ཆོད་དེ་ལ་རྩིས་མེད་བཏང་སྐད་ཆ་བཤད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ཟེར་ལ་ད་ཨི་རན་དང་ཨི་ཟི་རལ་གཉིས་ཆ་ངོས་ནས་ཁ་ལོ་ད་ཅིག་དམག་མཚམས་བཞག་གི་གྲོས་འཆར་ཚོ་ལ་ད་བརྩི་བཀུར་བྱེད་ཀྱི་ཡོད་བ། ཧེ་མ་དེ་ཚོ་ལ་ཁ་ལོ་ད་གང་ལྟར་ཅིག་ཁ་ལོ་ད་ཅིག་གང་ལྟར་དེ་ནི་གང་ལྟར་རྒྱལ་ནས་གང་ལྟར་གཏོར་སྐྱོན་དེར་བཏང་ཆོག་གི་མེད་དེ་འདྲ་གང་ལྟར་བའི་རེ་སྐུལ་དེ་འདྲ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཞུས་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ག་ཟེར་དེ་ཨི་ཟི་རལ་ངོས་ནས་ཨ་ནི་འགོ་ནས་ཕར་ད་ཅིག་ཨི་རན་ལ་གང་ལྟར་ཁས་ལེན་ཞིག་ལོག་ག་ཡིན་མིན་དེ་འདྲ་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་འགོ་ནས་ད་ད་ག་ཟེར་དེ་ཨི་ཟི་རལ་དང་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་བའི་ཉེན་བརྡ་གི་བཟོ་འདྲ་ཡང་གང་ལྟར་བའི་རེ་སྐུལ་དེ་འདྲ་ཞུས་འདུག་བ། ག་རེ་ཞུས་སོང་ད་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་ད་འགོ་ནས་གཏོར་སྐྱོན་ཞིག་རྩ་བ་ཉིད་མ་བཏང་ཞིག་ད་དེ་བཏང་གི་རྒྱུ་མཚན་ཁོ་རང་ཡོད་མ་རེད། ད་རྡོག་རྡོག་ད་ལྟ་ཟེར་ལ་ཨི་རན་འདྲ་བོ་ཆ་མཚོན་པ་ན་ད་ཅིག་ཁ་ལོ་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དེ་མང་ཆེ་བ་གཏོར་ཚར་ཡོད་བ། ཡང་མ་གང་ལྟར་ཅིག་ཨི་རན་ངོས་ནས་ད་རྡུལ་ཕྲན་མཚོན་ཆ་བཟོ་ཐུབ་ཡའི་ནུས་པ་ཁོ་རང་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་མ་འོངས་པ་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་དེ་རྩ་བ་ཉིད་བཟོ་གི་མ་རེད། བཟོ་ཐུབ་སོང་ཙང་ད་ཨི་ཟི་རལ་ངོས་ནས་གཏོར་སྐྱོན་ག་ད་མ་བཏང་ན་ཡག་ཤོས། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་གྱི་ནང་ལ་ད་ཅིག་ཨི་ཟི་རལ་གྱི་དེ་རེད་ད་ཅིག་མཁའ་དམག་གི་གནམ་གྲུ་ག་ལ་གང་འཚམ་འདུག་ད་དེའི་རིགས་དེ་གང་མགྱོགས་མགྱོགས་སུ་གང་ལྟར་ཨི་ཟི་རལ་ལོག་དགོས་ཀྱི་ཡོད་དེ་རེད། གང་ལྟར་བའི་རེ་སྐུལ་འདྲ་ཞུས་འདུག་བ། འོ་ད་ཡིན་ན་དེ་འདྲའི་རེ་སྐུལ་ཞུས་པ་ནང་ད་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་དེ་འདྲའི་རེ་སྐུལ་ཞུས་ཚར་རྗེས་ནས་ཕལ་ཆེར་ཆུ་ཚོད་1་ཙམ་ནས་ཨི་ཟི་རལ་གྱིས་ཨི་རན་ལ་གང་ལྟར་ཁས་ལེན་ཅིག་ལོག་ཚར་ཡོད་ཡང་དེ་འདྲའི་གང་ལྟར་བའི་ད་གནས་ཚུལ་འདྲ་གང་ལྟར་ཅིག་དེང་ཐོག་དེར་སོང་ད་གང་ལྟར་ག་རེ་མིན་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གང་ལྟར་བས་ད་ཅིག་བར་འདུམ་བརྒྱབ་ཡོད་སོང་བར་འདུམ་བརྒྱབ་ཡོད་པའི་བཟོ་འདྲ་མ་ཁ་ལོ་གང་ལྟར་བས་ཁོ་རང་གང་ལྟར་ད་ཅིག་ཐབས་ཤེས་བཟོ་འདྲ་བྱས་བྱས་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ད་ཅིག་རྙོག་དྲ་ཡང་མ་གང་ལྟར་ཁོ་གཉིས་དཀའ་ངལ་དེ་སེལ་ཚར་ཡོད་པའི་བཟོ་འདྲ་མ་གང་ལྟར་ད་དེ་སེལ་ལ་གང་ལྟར་རེ་བ་ཡོད་པའི་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ད་རུང་དེ་འདྲ་ཁ་གསལ་དེ་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་དང་མེད་ཡང་མ་ད་རུང་དེ་གི་རྗེས་ནས་ད་རུང་ཡང་དཀའ་ངལ་གཞན་མ་ག་རེ་འགྲོ་ཡིན་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སོང་ད་དེ་ག་ཟེར་དེ་ད་ཁ་སང་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་གལ་ཆེ་གསུམ་ལ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་བ་ཚར་སོང་ཙང་ཨ་ནི་དེ་གཏོར་སྐྱོན་བཏང་ཚར་རྗེས་ནས་ད་ངའི་གནས་ཚུལ་གྱི་ད་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་ཚོ་ནང་ལ་ཡོད་རྒྱུ་དེར་ད་ཅིག་རྡུལ་ཕྲན་གྱི་རྫས་གལ་ཆེ་བོ་ཡང་མ་ག་ལ་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་རྫས་འདི་ཡུ་རེ་ནི་ཡམ་ལབ་མཁན་འདུག་གང་ལྟར་ཞེ་པོ་ཅིག་བསགས་རྒྱུ་འདུག་ད་དེ་གི་རིགས་སུ་གཏོར་ཐུབ་ཡོད་མེད་ཀྱི་ད་ལྟའི་ཆར་དྲི་བ་ཞེ་པོ་རེད་འདུག་ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་གང་ལྟར་ཅིག་ཌོ་ནལ་ཁྲོམ་འབྲེལ་བ་ཡོད་རྒྱུ་ད་ཅིག་མཐོ་རིམ་འགོ་ཁྲིད་མང་ཆེ་བ་ཞིག་ནས་ད་དཔེ་ཞེ་པོ་གཏོར་ཚར་བའི་སྐད་ཆ་བཤད་ཀྱི་འདུག་དེ་ཡིན་ན་ཡང་ག་ལ་ད་ཅིག་གནས་ཚུལ་ཡོད་ཤེས་པ་ཡང་མ་གང་ལྟར་མཁས་དབང་ཁ་ཤས་ལབ་ན་ད་རུང་ཡང་གཏོར་ཐུབ་མེད་གནས་ཚུལ་ཤེས་དེ་རིགས་གང་ལྟར་དཔེ་བསམ་ཚུལ་བཤད་འདུག་བ། འོ་དེ་འདྲ་སོང་ད་དེ་ཚོ་སྐོར་ལ་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ད་དེ་རིང་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ལྟར་བཟོ་ཚོ་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།